ཨོ་ཤ་ཁྲག་གཅིག་པའི་བོད་མི་ཚོ། བཀྲ་ཤིས་བདེ་ལེགས་ཞུ་བ་ཡིན་དོ། གསན་གསན་ན་དམིགས་བསལ་གྱི་ནི་གསན་མཁན་ཚང་གསན་མཁན་དང་གསན་ཐུབ་མཁན་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རེད། ད་ང་ཚོས་དེང་སང་ཉེ་ཆར་ག་རེ་ཡོད་རེད་ཟེར་དུས་ཙམ་པ་འོས་བསྡུ་ལྷན་ཁང་ནས། འོས་བསྡུ་ལྷན་ཁང་དེ་ལ་རྙོག་དྲ་ཏོག་ཙམ་བྱུང་འདུག་བ། ད་འོས་བསྡུ་ལྷན་ཁང་ལ་རྙོག་དྲ་བྱུང་ཤག་ཟེར་ལབ་ན་འགྲིག་མེད་འགྲོ་ཅིག་བྱས་ན། འོས་བསྡུ་ལྷན་ཁང་གིས་བཟོས་པ་ད་མ་རེད་དེ། ཡིན་ན་འོས་བསྡུ་ལྷན་ཁང་འོས་བསྡུ་གི་རྒྱུ་མཚན་ལ་བལྟས་ནས་ད་འོས་བསྡུ་གི་ཐོག་ལ་རྙོག་དྲ་ཅིག་བྱུང་བ་རེད་བ། ད་ངས་བལྟས་པ་ཡིན་ན། དེ་འདྲའི་རྙོག་དྲ་བྱུང་ཡོང་དགོས་ཡ་ཟེར་མི་འདུག་བསམ་སོང་། ང་ནི་དེ་ནུབ་ཕྱོགས་ད་ཨ་རི་དང་ཁེ་ན་ཌ། USA། སུའི་ཙི་ལན། ཧྥ་རན་སི། སྦེལ་ཇམ། ཨིང་ལན། དེ་ཚོ་ཚང་མར་ང་ཚོ་དེ་ཚོ་ཁྱབ་བསྒྲགས་དེ་ཚོ་ཕ་ནས་འོས་བསྡུ་ལྷན་ཁང་ནས་གནང་དུས་གནང་ནས་དེ་ཚོ་བྱེད་སྟངས་བྱེད་ལུགས་ཚོ་འདམ་དུས་ཚོ་ཚང་མ་གསལ་པོ་ཞེ་པོ་བརྩི་བ། ད་དེ་འདྲའི་ཐོག་ནས་ང་ཚོ་གི་སོ་སོ་སོ་གི་མི་གདམ་ཕྱོགས་ཀྱི་ཐོག་ནས་ང་རང་གི་ཡག་ཤོས་དེ་འདི་ཐོབ་ན་བསམ་བསམ་ར་བྱུང་དགོས་རེད་བ། འོ་ད་དེ་ཐོག་ནས་ཨ་ནི་སུ་ཐོབ་དོ་སུ་ཡག་འགྲོ་སུ་འགྲོ་མ་འགྲོ་མ་གཏོགས་གཞན་གཞན་ད་འདེམས་སྟངས་ཀྱི་འགྲོ་ལུགས་ཐོག་ནས་ངས་སྐྱོན་ར་ཅིག་གང་ཡང་མཐོང་མ་སོང་། ད་ཡིན་ནའི་བྱུང་བ་རེད་བ། དམིགས་བསལ་གྱི་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཕ་ནས་བལ་ཡུལ་ཕྱོགས་ནས་བྱུང་འདུག་བ། ད་བལ་ཡུལ་ཕྱོགས་ནས་བལ་ཡུལ་མི་མང་ཆེ་བོད་པ་མང་ཆེ་དཔེ་མ་སྲིད་ཡག་པོ་ཡོད་རེད་བསམ་གྱི་ངས། ལྷག་བསམ་རྣམ་དག་ཚིག་འདི་བེད་སྤྱོད་ཞུ་ལྟ་གི་འདུག་བ། ང་ད་ལ་དེ་འདྲའི་དྲང་པོ། བོད་པ་མང་ཆེ་དཔེ་མ་སྲིད་ཡག་པོ་ཡོད་རེད། དེ་འདྲས། དེ་ནས་གཅིག་བྱས་ཤག་གཉིས་བྱས་ཤག་ཟེར་འདུག་ད་དེ་ཚོ་རྙོག་དྲ་བསླང་མཁན་ཁ་ཤས་ཀྱིས་རྙོག་དྲ་བསླང་འདོད་ཡོད་མཁན་གྱི་མི་ཁ་ཤས་ཡོད་སྲིད་པ་རེད། དེ་ཚོ་གིས་རྙོག་དྲ་བསླངས་པ་ཡིན་པ་ཡིན་ན་ཡང་ཡིན་ནའང་། ཡང་རྙོག་དྲ་དེ་རང་བཞིན་གྱིས་བྱེད་སྟངས་བྱེད་ལུགས་མ་འགྲིག་པ་ཐོག་ནས་རྙོག་དྲ་བསླངས་པ་ཡིན་ན་ད་གང་ལྟར་རྙོག་དྲ་འདྲ་འདྲ་གི་ཐོག་ནས་རྙོག་དྲ་ཅིག་བྱུང་འདུག་བ། ད་དེ་བརྟག་དཔྱད་ལེགས་ཞིབ་གནང་བྱས་དྲང་པོ་དྲང་རྐྱང་གནང་བྱས་སེལ་ཐུབ་པ་དང་རྗེས་མ་ལམ་དེ་ཡག་པོ་ཅིག་བརྟན་པོ་ཅིག་བཟོ་དགོས་དུས་དགོས་ཡ་དེ། ང་ཚོའི་མི་མང་གི་འོས་བསྡུ་གི་འགྲོ་སྟངས་འགྲོ་ལུགས་འདི་ཧང་སང་གི་ཡག་པོ་ཅིག་དགོས་དགོས་པ་རེད། དེ་ནས་རྙོག་དྲ་བསླང་ཡག་གི་རྙོག་དྲ་བསླང་འདོད་ཡོད་མཁན་གྱི་བོད་པ་ཡང་ཡོང་སྲིད་ཀྱི་རེད་བ། ཨ་ནི་རྒྱ་གི་དེ་ཐོག་ལ་རློན་པས་བརྒྱབ་ཡོང་སྲིད་ཀྱི་རེད་བ། འོ་ད་དེ་འདྲའི་དགྲ་དེ་ཡོད་ཡོད་པ་ཡིན་པའི་ཙང་བསམ་བློ་བཏང་ནས་དེ་ལ་དོ་སྣང་ཆེན་པོ་ཅིག་བྱེད་དགོས་པ་རེད། དེ་འདྲའི་གི་རྒྱུ་མཚན་དེ་ཚོ་ལ་ལྟ་ནི་དེ་ཚོ་ལ་ལྟ་ནི་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་མཁན་དེ་ཏག་ཏག་ཅིག་ཁུངས་དང་ལུང་འཁྱོལ་བ་ཅིག་བཟོ་དགོས་ཟེར་བ་རེད། འདི་མ་རྩ་གཅིག་རེད་དེ། བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་མཁན་དེ་ང་ཚོ་མི་བོད་ལ་སྐྱེས་པའི་ཟེར་བའི་མི་དེ་གཅིག་ཆོལ་ཁ་ཆོས་ལུགས་ཟེར་མཁན་འདི་ལ་རྩ་བ་རང་ནས་དགོས་པ་མ་རེད་ད། དམིགས་བསལ་གྱི་ཆབ་སྲིད་པ་བྱེད་མཁན་དེ་ཚོ་གིས་ཆོལ་ཁ་ཆོས་ལུགས་སྐད་ཆ་བཤད་པ་ཡིན་ན་དཔེ་མ་སྲིད་སྡུག་ཅག་རེད། བོད་པ་གཅིག་གཅིག་རྐྱང་བྱེད་དགོས་རེད། ཨེ་ནི་ཆོས་པས་ཆོས་བྱས་ཏེ་བསྡད་ན་ཡག་ཤོས་རེད། ཆོས་ལ་དགའ་པོ་ཡོད་ན་ཆོས་ཤེས་ཀྱི་ཡོད་ན་རྣམ་པར་དག་པའི་ཆོས་ཟེར་མཁན་འདི་དངོས་གནས་དྲང་གནས་ཧ་གོ་ཡོད་ན་དེ་ལས་ལྷག་ག་ཨ་ཡོད། འདི་བྱེད་དགོས། འདི་བྱས་ན་མི་མང་ལ་དཔེ་ཡོང་གི་རེད། འཛམ་བུ་གླིང་ལ་དཔེ་ཡོང་གི་རེད། དཔེ་ལྟ་ཡོང་གི་རེད། རྨོངས་ཆོས་ཀྱིས་བྱས་པ་ཡིན་ན་མི་ལ་ཞབས་འདྲེན་ཞུ་གི་རེད། ཁོང་ཚོ་མི་གིས་དྲི་བ་དྲིས་ན་ག་རེ་བྱེད་དགོས་རེད་ཟེར་ཙམ་སྡུག་སྡུག་སྡུག་བྱེད་དགོས་རེད། ཨ་ད་འདི་ག་འདི་ག་རེ་ཟེར། ཨོ་འདི་འདི་ཅིག་གཙང་མ་བཟོ་ཡ་ཟེར་གི་རེད། ད་དེ་འདི་འདྲའི་ག་འདྲས་སུ་ཡོང་གི་རེད་ཟེར་གྱི་འགོར་བ་དེ་འདྲས་རེད། བྱས་ཙང་ང་ཚོའི་ལྟེ་བ་དེ་ང་ཚོ་དེང་དུས་ཀྱི་མི་ལུས་མི་ཅིག་བྱེད་དགོས་རེད། དེང་དུས་ཀྱི་མི་ཟེར་དུས་ཙམ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་མ་གཡུག་དགོས་རེད་ཟེར་གོ་མ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཧང་སང་གི་ཡག་པོ་ཅིག་སྤུས་དག་བརྗོད་ན་དེ་ཡི་བདག་པོ་དཔེ་ ཞེ་པོ་ཅིག་གཅེས་པོ་བྱས་ནས་བདག་པོ་རྒྱག་དགོས་ཀྱི་རེད། བོད་པའི་ལམ་དང་ལུགས་སྲོལ་ཞབས་བྲོ་རྒྱག་ཡ་ཐོག་ནས་ཡག་པོ་ཡོད་ན་དེ་གཅེས་པོ་ཞེ་པོ་ཆེ་བ་རེད་ཟེར། བཟོ་ལྟ་བཟོ་དགོས་རེད། བོད་པ་ཚང་མ་གིས་ཆབ་སྲིད་ཏོག་ཙམ་ཏོག་ཙམ་ཤེས་དགོས་རེད། འགྲོ་བ་མིའི་ཐོབ་ཐང་ཟེར་མཁན་འདི་ག་འདྲས་ཅིག་ཡོད་རེད། འདི་ནང་དུ་ཡིན་ནའི་དགོས་རེད། ཕྱི་ལ་ཡིན་ནའི་དགོས་རེད། དེ་ཤེས་དགོས་རེད། རྣམ་དཔྱོད་རང་དབང་གི་ཐོག་ནས་སྐད་ཆ་ཚད་ལྡན་བཤད་ཐུབ་པ་ཅིག་དགོས་རེད། ཚིག་སྡུག་རི་ངན་ཚད་ཅིག་གོ་མ་ཤེས་པའི་བཟོ་འདྲ་ཅིག་འདུག་ཨ། མ་ཟད་ཀྱི་སྡུག་རི་ངན་ཚད་མ་གཏོགས་མི་ཤེས་མཁན་བཟོ་ལྟ་ར་དེ་འདྲས་མི་འདྲས་འདུག་ཨ། དེ་འདྲས་མ་གནང་། དོ་སྣང་ཏོག་ཙམ། དོ་སྣང་ཏོག་ཙམ། སོ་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 ལ་དོ་སྣང་ཏོག་ཙམ། སོ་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 ལ་གུས་ཞབས་ཏོག་ཙམ། སོ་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 ཡར་ཏོག་ཙམ་ཡར་མཐོ་རུ་བཏང་ཡག་གི་བསམ་བློ་ཅིག་བཏང་པ་ཡིན་ན་དེ་ཡི་གེ་སླེབས་ཀྱི་རེད། ད་ཏན་ཏན་རང་སླེབས་ཀྱི་རེད། དེ་སོ་སོ་གད་སྙིགས་ནང་ལ་མར་འཛུལ་བ་ཡིན་ན་དེ་ཡར་སླེབས་ཚར་ནི་ཡོད་མ་རེད་གོ། ཀོ་དེ་ལས་ཀ་བྱེད་ཀོ་ཚང་མ་མ་རབས་རེ་བྱེད། བཤད་དུས་ཙམ་པ་མ་རབས་རེ་བཤད་ན་ཨ་ནི་ང་ཚོ་ཡར་སླེབས་ཀོ་ཡོད་མ་རེད་བ། དེ་འདྲ་སྤང་ཡ་ཅིག་དང་ལེན་ཡ་ཅིག་ཡོད་བ། དེ་བོད་པ་ཚང་མ་གི་དེ་ཐོག་ལ་དོ་སྣང་དང་གཅིག་གཅིག་ལ་བསླབ་བྱ་དང་ཞེ་དྲག་རྒྱག་དགོས་ཡ་ཡོད་མ་རེད་ཟེར་གྱི་ཡོད་རེད། ཨ་ནི་ང་ཚོ་ལ་གནོན་ཤུགས་ཤིག་ཅིག་བཙན་དབང་སོགས་པ་དེ་མི་ནུབ་ཕྱོགས་དུ་བ་ལྟ་དང་། འཛིན་སྐྱོང་བྱེད་དུས་ཙམ་པ་ང་ཚོ་ལས་ཁུངས་ཤིག་འདྲ་མི་འདྲ་གཏུག་དགོས་ཡིན་ན་ག་འདྲས་ལས་སླ་པོ་དང་རྙོག་དྲ་ཟེར་མཁན་དེ་འདྲས་ཞེ་དྲག་ཞེ་དྲག་མི་འདུག་ག་ལས་སླ་ཤོས་དེ་ག་འདྲས་བྱེད་ཀྱི་འདུག་དེ་ཚོ་བྱེད་ཀྱི་འདུག་ང་ཚོའི་མི་ཚོས་བོད་པ་ཚོས་ལམ་དང་ལུགས་སྲོལ་ཚོ་སྔོན་མ་སྤྱི་ཚོགས་རྙིང་པའི་སྐྱག་ལང་ཤོར་བའི་བཟོ་ནས་བཀའ་བཀྱོན་བཏང་ཡ་སོགས་རེད་དང་རྫིག་རྫིག་བཏང་ཡ་དེ་དཀའ་པོ་འདུག་ག་དེ་འདྲས་དེ་རྫིག་རྫིག་བཏང་ཡ་དང་བཀའ་བཀྱོན་བཏང་ཡ་དང་། ཨ་ནི་སྐྱོན་འཛུགས་བྱེད་ཡ་ལ་དགའ་པོ་ཡོད་ས་རེད། སྐྱོན་འཛུགས་འདི། སྐྱོན་འཛུགས་ཁོ་ཨ་ནི་ཁོ་དེ་ཁ་རི་ཁ་ཐུག་ཏག་ཏག་མེད་པ་བྱས། ཁོ་ན་ནིང་གི་བཙུགས་རྒྱུ་སོགས་རེད། གཞེས་ནིང་གི་བཙུགས་རྒྱུ་སོགས་རེད། ལོ་ནས་ལོ་ལ་ཁོ་སྐྱོན་འཛུགས་འདི་གཅིག་པ་ར་ཅིག་བཟུང་ནས་རྦད་དེ་ཁོ་ར་སྙིང་ནད་ཀྱི་བཟོ་འདྲ་ཅིག་རྦད་དེ་སེམས་པ་ནག་པོ་བྱས་སོགས་ཅིག་སྐྱོན་འཛུགས་འདི་འདྲའི་བཙུགས་ཏེ་ལོ་དང་ལོ་མཐུད་ནས་འགྲོ་བ། འདི་པ་ཡིན་ན་སྐྱོན་འཛུགས་གོ་དེ་འགྲིག་མི་འདུག་ཟེར། ཁྱེད་རང་བྱས་ཏེ་ཁྱེད་རང་བསམ་བཤད་དེ་འགྲིག་མི་འདུག་ཟེར་ཙམ་པ། དེ་སྐབས་དེ་བཤད་དེ་སྐབས་དེ་གསལ་པོ་བཟོས་ནི། སང་ཉིན་གནངས་ཉིན་ལས་ཀ་བྱེད་ཡ་མེད་པ་མ་རེད། ལས་ཀ་མང་པོ་ཞེ་པོ་བྱེད་དགོས་རེད། འགྲོ་འགྲོ་གཅིག་ལ་ལྟོས་བྱས། གཅིག་གཅིག་ལ་དགྲ་སེམས་ནས་དེ་བསྡད་ཡ་གི་དུས་ཚོད་ཁོ་རང་ཡོད་མ་རེད། ཆོ་ཁོ་རང་ཡོད་མ་རེད། ཁུངས་ལུང་ཁོ་རང་ཡོད་མ་རེད། ང་ཚོ་འདི་བའི་གཏིང་ནས་བཟོ་འདྲ་ཅིག་བྱས། བསྡད་དགོས་ཡ་དེ་ན་ཚ་རྙིང་པ་གི་དང་སྤྱི་ཚོགས་རྙིང་པའི་འགྲོ་ལུགས་རེད། སྤྱི་ཚོགས་གསར་པ་ཡིན་ན། སྐད་ཆ་མ་འགྲིག་པ་དེ་འདྲ་ག་དུས་ཡོད་ན་ཡོང་གི་རེད་བ། ཡིན་ནའི་ཁོ་བློས་བཏང་བྱས་གསར་པ་ཅིག་གང་ལམ་གསར་པ་ལུགས་སྲོལ་གསར་པ། ལམ་གསར་པ་ལུགས་སྲོལ་གསར་པ། དེ་ནི་གཅིག་གིས་གཅིག་ལ་མཛའ་བརྩེ་གསར་པ། ཁྱོད་ག་ནས་ཡོང་པ་ཟེར་ནས་ཡིན་ནོ། ཡོང་པ་ཟེར་གང་གོ་ཨ་ལི་དང་པོ་གང་ཡང་སྐད་ཆ་མ་བཤད། ཁོ་ག་རེ་ཡོང་མེད་དུ་ག་ནས་ཡོང་པས་ཟེར་ཁོ་རྩད་བཅད། ཨ་ནི་སྐད་ཆ་ཁོ་དེ་ཧ་གོ་སོང་ན་དེ་ནི་གཞི་ནས་པ་ནག་པོ་རེ་བྱས་ནས་བཤད་དེ་འདྲའི་སུ་འདྲ་དེ་འདྲ་བྱས་ན་ངོ་ལ་གད་མོ་ཤོར་ཡ་སྐད་ཆ་རེད་བ། དང་བྱས་ཙང་ང་ཚོ་ལན་ཅང་ཟེར་དེ་དེ་ནས་ཡོང་གི་མེད་འགྲོ་སོང་། ལན་ཅང་ཟེར་དང་ཀླད་པ་རྙིང་པ་ཟེར་གྱི་ཡོད་རེད་བ། དེ་འདྲས་མེད་པ་ཅིག་དགོས་ཀྱི་འདུག་ད་ནི་ང་ཚོ་དེང་སང་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད་ད། ང་ཚོ་ལ་ནུས་པ་ཞེ་པོ་ཅིག་ཕྱིན་ཡོད་རེད། ང་ཚོ་རྒྱ་མི་ལ་འགྲེལ་བཤད་རྒྱག་ཐུབ་པ་ཅིག་དགོས་རེད། རྒྱ་མི་ལ་རྒྱ་མི་དགྲ་རྐྱང་བརྩི་རྒྱུ་ཡོད་མ་རེད། སྡུག་རིགས་ངན་བརྩི་ཡ་ཡོད་མ་རེད། རྒྱ་མི་གི་ནོར་བ་དེ་ག་རེ་ནོར་འདུག་འོ་དེ་གཅིག་པོ་བཤད་དགོས་རེད། དེ་མ་འགྲིག་པ་དེ་མ་འགྲིག་པ་རྒྱ་མི་མ་འགྲིག་པ་དེ་རྒྱ་མི་མ་འགྲིག་པ་དེ་ག་རེ་བྱེད་འགྲིག་མི་འདུག་འོ་དེ་བཤད་དགོས་རེད། འགྲོ་བ་མི་གི་ཐོབ་ཐང་གི་འགྲོ་སྟངས་ཀྱི་ཐོག་ནས་རྒྱ་མི་གི་འགྲིག་གི་ཡོད་མ་རེད། རྣམ་དཔྱོད་རང་དབང་གི་ཐོག་ནས་རྒྱ་མི་གི་བྱེད་སྟངས་དེ་ཚོ་འགྲིག་གི་ཡོད་མ་རེད། དབང་ཆ་གི་འཛིན་སྐྱོང་གི་ཐོག་ནས་རྒྱ་མི་གི་འགྲིག་གི་ཡོད་མ་རེད། དེ་གི་མ་འགྲིག་པ་ཁ་ཤས་ཅིག་ཡོད་རེད། དེ་སྐྱོན་འཛུགས་བྱས་འཛམ་བུ་གླིང་ནང་ལ་ཁྱབ་དགོས་ཀྱི་རེད། ཁྱེད་ཚོས་རྒྱ་མི་གིས་ང་ཚོ་གཅིག་པ་བྱེད་ཀྱི་ཡིན་ཟེར་གྱི་འདུག་ན་ཨ་ནི་དེ་གས་མེད་པ་ག་རེ་བྱས་རེད་ཟེར་ནས་རེད་བ། ཁྱེད་ཚོ་མདུན་ལ་ཕྱི་རྒྱལ་ལ་ཁྱབ་བསྒྲགས་བྱེད་དུས་ཡོད་པའི་བཟོ་འདྲ་ཞིག་བསྟན། དངོས་གནས་ཚུལ་ལ་མེད་པ་ཅིག་འདུག་འདུག་ག་རེ་ཟེར། ད་ཕྱི་གསལ་ནང་གསལ་བྱས། ཕྱི་ལོགས་ཡོད་ཟེར་ཏེ་ནང་ལ་ཡོད་པ་གོ་དགོས་པ་རེད་ཟེར། དེ་འདྲ་ཡིན་དུས་བོད་པ་བཏང་ཤོག་ཟེར། བོད་པ་ཡིན་ན་བོད་པ་གུང་སེང་ལ་འགྲོ་མཁན་ཡ་གའི་སྤུན་ཀྱག་ན་ག་རེ་ཡིན་ཐུག་ག་ན་འགྲོ་གི་ཡིན་ན། བོད་དེ་ཧང་སང་གི་ཡག་པོ་བྱས། བོད་པ་བདེ་བ་བྱས། བོད་པ་ག་རེ་ཡིན་ན་དམངས་གཙོ་བྱས། འགྲོ་བ་མིའི་ཐོབ་ཐང་བྱས་བྱས་པ་ཡོད་ན། ཨ་ནི་རྒྱ་མི་དང་མཛའ་བརྩེ་ཟེར་མཁན་དེ་རང་བཞིན་གྱིས་ཡོང་གི་རེད་པ། རྒྱ་མི་ཡག་པོ་བྱེད་མཁན་ལ་ང་ཚོས་སྡུག་ཅག་འདུག་ཟེར་གི་མ་རེད་ཟེར།